གཅོད་ཀྱི་རྒྱུན་གྱི་གཅོད་གི་འདུག་ཅེས་ཐ་སྙད་སྐོར་ཟིག་གི་གོ་དོན་ཟིག་འདི་ནས་བཤད་རྒྱུ་ཡིན་ད་གསུངས་གོ་གི། དེ་ཡི་སོང་ཙི་གི་ད་ཁོང་གི་འདི་བོད་ཀྱི་རྒྱལ་རབས་ལོ་རྒྱུས་ར་བོད་ཀྱི་རྒྱལ་རབས་ལོ་རྒྱུས། ཁོང་གི་འདི་རྒྱལ་རབས་དག་ཞིག་གོ་ནི་རེད། ད་ལྟ་སྤྱིར་བཏང་གི་ཡང་བསམ་གཞིག་གཏང་དགོས་རྒྱུ་ནི་ཟེར་ནི་རེད། ལོ་རྒྱུས་ཟེར་རྒྱུ་བོ་དེ་སུའི་ལོ་རྒྱུས་ཡིན་ཟེར་ན་དེ་དྲི་བ་ཆེན་པོ་ཟིག་ནི་རེད། ལོ་རྒྱུས་གི་སྐད། ལ་ལས་ལོ་རྒྱུས་ཟེར་རྒྱུ་དེ་སྔར་སྲོལ་མི་མང་གི་ལོ་རྒྱུས་རེད། ལོ་རྒྱུས་ཀྱི་འཕོ་འགྱུར་དེ་སྔར་སྲོལ་མི་མང་གི་བསྐྲུན་ནས་ཡོང་ནི་རེད་མ། གོང་མའི་རྒྱལ་རབས་ཕོ་བྲང་གི་ཁྱིམ་ཚང་གཅིག་གི་ལོ་རྒྱུས་བསྐྲུན་ནི་མ་རེད་ཟེར་ནི་རེད། མང་ཆེ་བ་ཟིག་གི་ལོ་རྒྱུས་ཟེར་དུས་ཆབ་སྲིད་ཀྱི་འགྱུར་བ་བཤད་དགོས་གི། ཆབ་སྲིད་ཀྱི་འགྱུར་བ་དེ་དབང་སུས་བཟུང་བ་ན་དབང་གི་ལྟེ་གནས་ཀྱི་གོ་རིམ་དུ་དེ་རིགས་བཤད་དུས་རྒྱལ་རབས་རྒྱལ་རབས་དེ་ལོ་རྒྱུས་མི་མང་གི་རྒྱལ་ཁབ་ཀྱི་ལོ་རྒྱུས་ལ་བརྩི་དགོས་གི་ཟེར་ན་ད་དེ་བཤད་རྒྱུ་མང་ནི་རེད་ད། གང་ལྟར་ཁོང་གི་ཡང་འདི་ནས་བོད་ཀྱི་རྒྱལ་རབས་ལོ་རྒྱུས་བཏགས་པ་ནི་རེད། དེབ་ཐེར་དཀར་པོ། ད་དེབ་ཐེར་དཀར་པོ་ཟེར་གི་འདུག་རྒྱུ་དཀར་པོ་དེ་ཁོང་རང་གི་འགྲེལ་བཤད་རྒྱག་གི་ཡོད་ས་རེད་ད། ཁོང་གི་འདི་ད་ཞིག་གི་ཇི་མ་ཇི་བཞིན་གི་དངོས་ཡོད་གནས་ལུགས་རྐྱང་རྐྱང་ཚར་གཅོད་རྒྱུ་མ་གཏོགས་ད་ཧར་ནང་གྲུབ་མཐའི་ཞེན་ཕྱོགས་ས་ཆ་གི་ཞེན་ཕྱོགས་དེ་མོ་རྩ་བ་ཉིད་ནས་མེད། དེ་མེད་དུས་ཁོང་གི་འདི་ཁ་དོག་དཀར་པོ་ནང་བཞིན་འདི་གི་བཤད་པའི་རིགས་པ་དེ་དངོས་ཡོད་གནས་ཚུལ་འཚོལ་བའི་རིགས་པ་ལོ་རྒྱུས་ངོ་མ་བོ་ཆི་མོ་ཟིག་ན་བསམ་རྒྱུ་ད་ཧར་ནང་གི་ཀུན་སློང་མ་གཏོགས། ཁེ་ཕན་བྱེ་བྲག་པ་ཟིག་ད། དགོས་མཁོ་བྱེ་བྲག་པ་ཟིག་དབང་སྒྱུར་གྱི་ཀུན་སློང་ད་དེ་མོ་ཁོང་གི་ནང་རྩ་བ་ཉིད་ནས་མི་འདྲེས་ནི་ད་གི་ཁོང་འདི་དཀར་པོ་ཡིན་ནོ་གསུངས་ནི་ཡིན་ས་རེད་ད། དེ་རིང་སོང་དུས་ད་གི་ཉིད་ཀྱི་དེ་འདྲའི་གི་དེབ་ཐེར་འདིས་ད་བོད་ཀྱི་ལོ་རྒྱུས་བཤད་ནི་རེད། བོད་ཀྱི་ལོ་རྒྱུས་བཤད་དུས་ཐོག་མར་བོད་ཟེར་གྱི་འདུག་རྒྱུའི་ཐ་སྙད་འདི་གང་ནས་ཡོང་ནི་ན་ཟེར་ནོ་དེ་ཕལ་ཆེར་མ་བཤད་ཐབས་མེད་ཀྱི་དོན་དག་ཟིག་རེད། ད་ནི་ཁོང་རང་གི་འདི་ནས་དག་གསུང་གི་ནི། རང་རེའི་ཡུལ་འདི་ལ་ཆེས་སྔ་མོ་ཞིག་ནས་རང་སྐད་དུ་བོད་ཀྱི་ཡུལ་ཞེས་བྱ་བར་གྲགས་ཟེར། འུ་ཅག་གི་ས་ཆ་འདི་ན་གནའ་གནའ་ཟིག་ནས་ད། ལོ་ཧ་ཅང་རིང་བ་ཟིག་ནས་འུ་རིགས་ཆ་བོད་ཆ་གི་བོད་ཟེར་གི་འདུག་རྒྱུའི་ཐ་སྙད་དེ་སྔོན་ཟིག་ནས་ཕལ་ཆེར་ཡོད་གི་དག་གསུངས། བོད་རང་གི་བོད་ཟེར་གནའ་གནའ་ཟིག་ནས་བོད་ཟེར་འབོད་ཙམ་མིན་གི་འབོད་སྟངས་གཞན་པ་ཕལ་ཆེར་ད་མ་བྱུང་ཟིག་ཟེར། རྒྱ་གར་བ་རྣམས་ཀྱིས་རང་རེ་ལ་བོ་ཊ་ཞེས་བྱ་བ་འབོད་ཟེར། རྒྱ་གར་གི་གི་ཆི་མྱིང་བོ་ཊ་ཟེར་གི་ཟེར། དེ་ནི་གནའ་དུས་ཀྱི་ཀློག་ལ་བོད་ཀྱི་བརྗོད་ཚེ་བོད་དང་ཏ་སྒྲ་གཉིས་ཀ་གསལ་བར་ཐོན་པའི་དབང་གིས་བོད་བོད་བོ་ཊ་ཞེས་རིམ་གྱིས་འགྱུར་ནས་ཟེར། ད་ཁོང་གི་སྒྲ་གདངས་རིག་པ་གི་སྟེང་ནས་ཞིབ་འཇུག་ཡོད་ནི་རེད། རྒྱ་གར་གི་བོ་ཊ་ཟེར་གི་འདུག་རྒྱུ་དེ་བོད་ཆ་གི་བོད་ཟེར་གི་འདུག་རྒྱུ་དེ་ཁུ་རིག་ཆ་གི་དག་མོ་ཟིག་ཀློག་ཆེ་སོང་བ་ཁ་ནང་དེ་མོ་ཟིག་རང་ཞིག་གི་ཐོན་ཡོང་ཟིག་ཟེར་ནི་རེད། བོ་ཊ་ཟེར་ནི་རེད། དེ་མིན་ན་དམིགས་བསལ་གི་དོན་ཁྱད་པར་བ་ཟིག་ཅང་ཡིན་གྱི་མ་རེད་ད། བོད་ཟེར་ནི་ཀློག་དུས་དེའི་སྒྲ་གི་རང་ཞིག་གི་ཏ་ཟེར་ར་དྲངས་དེ་གི་བོ་ད་ལོག་བོ་ཊ་ལོག་སོང་ནི་ཐ་སྙད་དེ་མོ་དྲངས་ཟིག་ཟེར་ནི་རེད། ད་དེ་མོ་ཏག་ཏག་ད་སྒྲ་གདངས་རིག་པ་གི་ཐོག་ནས་དེ་རིགས་ཞིབ་འཇུག་གི་བརྗོད་ནི་རེད། དཔེར་ན་གི་ཆ་གི་གཙོ་ཟེར་གི་འདུག་རྒྱུ་རྒྱ་གི་ཧི་ཙོ་ཟེར་ནི་རེད། རྒྱ་ཆ་ག་གཙོ་ཟེར་ཚིག་གི་རང་ཞིག་གི་ཧི་ཟེར་རྒྱུ་ཟིག་རང་ཞིག་གི་སྔུན་ན་འདྲེན་ཡོང་དགོས་གི། གཙོ་ཟེར་རྒྱུ་ཟེར་མི་ཤེས་གི་ཟེར་ཡབ་ཅིག་ཟིག་གཙོ་ཟེར་ཚིག་གི་དེ་སྔུན་ན་ཅི་གི་ཆ་ག་ཚིག་ཟིག་ད་ཡོད་གོ་གི། བོད་སྐད་གི་ནང་དུ་ལྷན་ན་དྲངས་སོང་ནི་མི་ཁེར་རྐྱང་མཚོན་དུས་དེ་ཡིག་འབྲུ་གཉིས་ཀྱི་ནང་གཏོར་ནི་དེའི་སྒྲ་དེ་ཐོན་རྒྱུ་མ། གཙོ་ཟེར་ས་ཟིག་ཡོད་ཁ་ཉན་གི་མེད། ཧི་ཙོ་ཟེར་ནི་རེད། དེ་བཞིན་དུ་ད་སྒྲ་གདངས་རིག་པ་གི་ཐོག་ནས་འདི་རིགས་བལྟས་ཚིག་གི་རྒྱ་གར་བ་རྣམས་ཀྱི་བོད་ཟེར་ནི་ཀློག་དུས་ན་དེ་རང་ཞིག་གི་ད་བོད་བོ་ཊ་ལོག་སོང་ཟིག་ཟེར་ནི་རེད། དོན་ལ་བོད་ཅེས་བྱ་བའི་ཚིག་འདི་ཀ་རང་རྒྱ་སྐད་དུ་ཕར་ཟུར་ཆག་པ་ཡིན་གྱི་རྒྱ་གར་བས་ཚུར་བཏགས་པ་ཞིག་ནི་མིན་པར་སེམས། ད་ལྟ་ཡིན་ན་རྒྱ་གར་གི་བོ་ཊ་ཟེར་གི་ད་དུ་བོད་ཟེར་གི་འདུག་རྒྱུ་སྟེང་ནས་ཧ་ར་ཆག་སོང་ནི་རེད་ཟེར། གཅིག་ན་མིན་པར་སེམས། དེ་མིན་ཁ་བའི་ལྗོངས་དང་གངས་ཅན་སོགས་ནི་ཧི་མ་ལ་ཡ་དང་ཧི་མ་བན་ཏ་སོགས་ཀྱི་དོན་བསྒྱུར་བ་ཡིན་པས། འཕགས་ཡུལ་གྱི་བསྟན་བཅོས་ལ་གྲགས་པའི་ཐ་སྙད་ཙམ་ཡིན་ཞིང་། ད་བོད་ལ་གི་ཅིག་གི་ཁ་བའི་ལྗོངས། གངས་ཅན་པ། དེ་མོ་ཟེར་གི་ད་དེ་ཅན་པོ་དེ་ཐ་སྙད་གསར་བ་ཟིག་རེད་དག་སོང་ནི་རེད། ལེགས་སྦྱར་གྱི་བསྟན་བཅོས་མང་རྒྱ་གར་གྱི་བསྟན་བཅོས་མང་བོད་ད་བསྒྱུར་དུས་ན་དེ་ནས་གཞི་ནས་ཆགས་ཁྱེར་འོང་ནི་ཟིག་རེད་ཟེར། བོད་ཟེར་གི་འདུག་རྒྱུའི་སྐད་ཆ་དེ་ད་ཤིན་ཏུ་རྙིང་བ་ཟིག་ནས་འབོད་གི་མ་གཏོགས་ཁ་བའི་ལྗོངས་དང་གངས་ཅན་ཟེར་གི་འདུག་རྒྱུ་དེ་ལེགས་སྦྱར་གྱི་ཧི་མ་ལ་ཡ་ཟེར་རྒྱུ་དང་ཧི་མ་བན་ཏ་དེ་ཚོའི་དོན་དུ་ཟེར་ར་བསྒྱུར་ཁྱེར་འོང་ནི་ཡིན་དུས་དེའི་སྐད་ཆ་དེ་ད་གི་ཅིག་གི་རྒྱ་གར་གྱི་ཡི་གེ་བོད་ད་ཟེར་ར་བསྒྱུར་བྱང་གི་ཐོག་ནས་ཟེར་ར་ཆགས་འོང་ནི་སྐད་ཆ་ཟིག་རེད་དག་སོང་། བརྡ་དེ་ཡང་སྔ་དུས་སུ་བོད་ཀྱི་ལྷོ་ཕྱོགས་ན་ཡོད་པའི་གངས་རིའི་རྒྱུད་གཅིག་པའི་མིང་ཡིན་ལ། རིམ་གྱིས་བོད་ཡུལ་སྤྱིའི་མིང་དུ་ཆགས་པ་སྟེ། ད་རྒྱ་གར་བ་རྣམས་ཀྱིས་ཧི་མ་ལ་ཡ་ཧི་མ་བན་ཏ་ཟེར་གི་འདུག་རྒྱུའི་ཐ་སྙད་དུ། སྟོད་མངའ་རིས་ནས་བཟུང་སྟེ་ད་སྨད་ཀྱི་རྒྱལ་རོང་གི་བར་གྱི་ས་ཆ་འདི་ཁ་ཚང་བཏགས་ནི་ཟིག་མ་རེད་ཟེར། རྒྱ་གར་ཁུར་གི་ས་ཆ་ནས་ཧར་ར་བལྟས་དུས་རྒྱ་གར་བོད་ཀྱི་ལྷོ་ཕྱོགས་ནང་ནས་ཁུར་གི་ས་ཆ་ནས་བལྟས་དུས་གངས་རིའི་རྒྱུད་འདི་རིགས་ནི་ཕྲེང་བ་ལྟར་ལྟར་རེད་འདུག་ནོ་དེའི་མྱིང་ང་ཧི་མ་ལ་ཡ་ཧི་མ་བན་ཏ་ཟེར་བཏགས་ནོ་དེ་ལེགས་སྦྱར་གྱི་བསྟན་བཅོས་ནང་ནས་བོད་ཀྱི་ནང་ཟུར་ར་བསྒྱུར་དུས་དེ་ད་གངས་རིའི་ལྗོངས་ཟེར་ན་ཧྲིལ་བོ་བཏགས་བཞག་ནི་མི་རྒྱ་གར་བ་རྣམས་ཀྱིས་དང་པོ་བརྗོད་དུས་ད་ལྷོ་ཕྱོགས་ཀྱི་གངས་རི་ཙམ་གྱི་མྱིང་ཟིག་རེད་ཟེར་ནི་རེད། འདི་མོ་གི་མྱིང་འདོགས་ཚུལ་དང་འདི་རིགས་ནི་མྱིང་ཆུང་ཆུང་ཧ་ར་མྱིང་ཆེན་པོ་ཆགས་སོང་ནོ་དེ་སྤྱིར་བཏང་མི་སྲིད་པ་ཟིག་མ་རེད་དེ་ཁོང་གིས་ད་རུང་དཔེ་ཟིག་འཇོག་རྒྱུ་ཡང་གསུང་གོ། འདི་འདྲ་བ་གཞན་ཡང་དཔེར་ན་དེང་སང་རྒྱ་གར་ལ་ཧིན་དུ་སི་ཐན་ཟེར་བ་འདི་ཡང་པར་སིག་གི་ཐ་སྙད་ཡིན་ཞིང་ཟེར། དེ་དག་གི་སྐད་ལ་སིནྡྷུ་ལ་ཧིན་དུ་དང་སབ་ཏ་ལ་ཧབ་ཏ་སོགས་སུ་འབོད་པས། ད་རྒྱ་གར་དེང་སང་ཧིན་དུ་སི་ཐན་ཟེར་ནས་མྱིང་འདོགས་གི་ཟེར། རྒྱ་གར། རྒྱ་གར་ཧིན་དུ་སི་ཐན་ཟེར་དུས་མྱིང་འདོགས་རྒྱུ་འདི་སུ་ཟིག་གིས་བཏགས་ནི་རེད་ཟེར་གི། པར་སིག་པ་རྣམས་ཀྱིས་བཏགས་ནི་རེད་ཟེར་ན། ཨ་རབ་གི་མྱི་ཆ་གི་ཧུ་ནི། ཨ་རབ་གི་མྱི་ཆ་ག་དབྱི་ལང་ལ་སོགས་པ་དེ་ཆ་གིས་བཏགས་ནི་རེད་ཟེར་ན། ཨ་རབ་གི་མྱི་ཆ་གིས་ད་མུ་སི་ལམ་གི་ཆོས་ལུགས་སྤེལ་རྒྱུའི་ཕྱོགས་ནས་ཟེར་ཡོང་ཟིག་ག། ཨ་རབ་གི་མྱི་ཆ་གིས་བཏགས་ནི་རེད་ཟེར་ནི་རེད། ཨ་རབ་གི་མྱི་ཆ་གིས་ཧིན་དི་ཟེར་གི་འདུག་རྒྱུ་བོ་དེ་སིན་དི་ཟེར་རྒྱུ་བོ་མ་ཆོད་ནི་རེད་ཟེར་ནི་རེད། ཁ་ནང་དེ་སྒྲ་དེ་མ་དག་ཧིན་དི་ལོག་སོང་ནི་རེད་ཟེར་ནི། རྒྱ་གར་གི་ཆུ་བོ་སིན་དི། ཆུ་བོ་སིན་དི་ཆུ་བོ་སིན་དི་དེ་ཧིན་དི་ཟེར་གི་བསྡད་ཟི་ཟེར་ནི་རེད། དེ་ཆ་གིས་སིན་དི་སྒྲ་མི་དག་ཧིན་དི་ཟེར་འཇོག་གོ་ཟེར་ནི། དཔེར་ན་སབ་ཏ་ལ་ཧབ་ཏ་ཟེར་འཇོག་གོ་ཟེར་ནི། གི་ཅིག་གི་ཉི་མ་བདུན་གཟའ་འཁོར་གཅིག་གི་མྱིང་ཧབ་ཏ་ཟེར་ནི། ད་དེང་སང་ཧབ་ཏ་ཧབ་ཏ་ཟེར་གི་འདུག་རྒྱུ་དེ་དང་པོ་སབ་ཏ་ཟེར་ནི་རེད། ད་ཧབ་ཏ་ལོག་སོང་ནི་རེད་ཟེར་ནི། གཟའ་འཁོར་གཅིག་ག་དེས་ན་ཟེར་ནི་རེད། ད་ཨ་རབ་པ་རྣམས་ཀྱིས་ཡང་དང་པོ་འདི་ཧིན་དི་ཟེར་གི་འདུག་རྒྱུ་དེ་རྒྱ་གར་ནུབ་ཕྱོགས་ཀྱི་སིན་དི་ཡུལ་ཆུ་བོ་སིན་དི་དང་འབྲེལ་བའི་རྒྱུད་པ་གཅིག་གི་མྱིང་རེད། ད་རིམ་གྱིས་རིམ་གྱིས་རྒྱ་གར་སྤྱིའི་མྱིང་ལ་ཐོགས་སོང་ནི་རེད་ཟེར་ནི་རེད། ད་དེང་སང་ཡིན་ན་རྒྱ་གར་ཧིན་དི་ཟེར་ནི་རེད། ཧིན་དུ་སི་ཐན་དང་པ་ཀི་སི་ཐན་ཟེར་ནི། རྒྱ་གར་དུ་དབྱིན་ཇི་གི་ལག་ནས་རང་བཙན་ཐོབ་ཕྱིན་ད་རྒྱུ་རྐྱེན་མེད་ས་ཟེར་རྒྱུ་མ་རེད། ད་དགོས་པ་མེད་ས་ནས་རྒྱལ་ཁབ་གཉིས་ལོག་སོང་ནི་རེད། དུམ་བུ་གཉིས་མ་ཆག་རང་ཆག་ག་ཆག་སོང་ནི་རེད། ཆོས་ལུགས་ཀྱི་འགལ་རྩོད་ལ་བརྟེན་ན། དེའི་གི་ནང་གི་ད་ཧིན་དི་ཟེར་གི་འདུག་རྒྱུ་དེ་ད་དེ་མོ་ཟིག་རེད་ཟེར་ནི་རེད། ད་ལྟ་རྒྱ་ནག་མ་གཏོགས་པའི་ཡུལ་ཆེན་ཀུན་ཏུ་བོད་ཀྱི་མིང་ལ་ཏི་བེད་བྱ་བར་གྲགས་ཟེར་ན། ད་རྒྱ་ནག་གི་ཙང་ཟེར་གི་རེད། ད་ལྟ་ཞི་ཙང་ཟེར་ནི་རེད། དེ་མིན་པའི་ལུང་བ་མང་ཆེ་བ་ཟིག་གི་ཏི་བེད་བྱ་བར་གྲགས་ཟེར་ན། ད་ཏི་བེད་ཟེར་གི་འདུག་རྒྱུ་དེ་ཆི་ཟིག་ཡིན་ན། ད་དབྱིན་ཇི་གི་སྐད་གི་ནང་ནས་བོད་གི་མྱིང་ད་ཊི་བེ་ཊི་ཟེར་ན་ཏི་བེ་ཊི་ཟེར་ན་དེ་དག་གོ་དེ་ཕལ་ཆེར་ཡིན་ས་རེད། འདི་ནས་བཤད་གོ་རྒྱུ། འདི་ནི་རྒྱ་ནག་པ་རྣམས་སྔོན་དུས་སུ་བོད་ཀྱི་མིང་ལ་ཏུའུ་ཕན་དུ་འབོད་པ་དང་། དེ་མཚུངས་སོག་པོའི་སྐད། ད་ཏུའུ་ཕན་ཟེར་རྒྱུ་དེ་མཐུག་པོ་ཡིན་རྒྱུ་ར། མཐུག་པོ་འབོད་པ་དང་། དེ་མཚུངས་སོག་པོའི་སྐད་དུ་མཐུག་པོ་ཅེས་འབོད་པ་འདི་རང་ཟུར་ཆག་པར་མངོན་ལ་ཟེར། ད་དབྱིན་ཇི་ལ་སོགས་པའི་དེ་མོ་ཟིག་འབོད་གི་འདུག་རྒྱུ་དེ་རྒྱ་ནག་གི་གནའ་བོའི་སྒྲ་ཟིག་འབོད་རྒྱུ་དེ་ནས་ཧ་ར་ཟུར་ཆག་སོང་ནི་རེད། འོན་ཀྱང་འགའ་ཞིག་ན་རེ། བརྡ་དེ་ཐོག་མར་ཁ་ཆེའི་ཡུལ་དུ་གྲགས་ཤིང་། དེ་ཡང་ཁོང་རྣམས་ལ་དྭགས་ཕྱོགས་དང་འབྲེལ་ཆེ་བས་ཡུལ་དེ་བ་རྣམས་ལ་ནི་སྟོད་བོད་དམ་སྟོད་པ་ཞེས་འབོད་པ་ལས་བརྡ་དེ་ཉིད་ཟུར་ཆག་གོ་ཞེས་ཟེར། ད་ལ་ལ་ཟིག་གིས་ཟེར་ནི་རེད། ད་གི་ཅི་ཐི་བེ་ཐི་ཟེར་ན་ཊི་བེ་ཊི་ཟེར་ན་བོད་གི་མྱིང་ང་དེ་ཟེར་གི་འདུག་རྒྱུ་བོ་དེ། ཁ་ཆེ་གི། ཁ་ཆེ་ཟེར་ན་དེང་སང་གི་པ་ཀི་སི་ཐན་གི་ས་ཆ་རེད། པ་ཀི་སི་ཐན་གི་ས་ཆ་འདི་མྱིང་ང་ཁ་ཆེ་ཟེར་ནི་རེད་བོད་གི། སྔོན་ན་ཁ་ཆེ་བྱེ་བྲག་སྨྲ་བ་ཟེར་གི་འདུག་རྒྱུ་ཡོད་ས་བོའི་ས་ཆ་དེ་རེད། ལྷག་པར་ཡིན་ཉིན་གི་དང་པོ། མངོན་པ་མཛོད་དང་ཆོས་མངོན་པའི་གནས་ཡ་སྦྱང་ས་གི་ས་ཆ་དང་པོ་པ་ཀི་སི་ཐན་དུ་སངས་རྒྱས་ཀྱི་ཆོས་ལྷག་པར་དུ་ཉན་ཐོས་ཀྱི་བསྟན་པ་ཧ་ལས་པ་དར་ས་རེད། དེ་གི་གི་ཅག་གི་ས་ཆ་མུ་སི་ལིམ་གི་ཆོས་ལུགས་ཟེར་ན་འདྲ་གི། ད་ཧུ་ཧུ་གི་ཆོས་ལུགས་འདི་པ་ཀི་སི་ཐན་གི་རྒྱུད་ནས་སུ་ར་དར་ཁྱེར་འོང་ནི་གི། འུ་ཅག་གི་དེ་མྱིང་ཁ་ཆེ་ཆོས་ལུགས་ཟེར་བཏགས་བཞག་ནི་རེད། ས་ཆ་དེ་ནས་སུ་ར་ཐོན་ཁྱེར་འོང་ནི། ཁ་ཆེ་བ་འདི་བོད་གི་གཉིས་ཀྱི་ལ་དྭགས་ཕྱོགས་དང་འབྲེལ་ཆེ་གི་ཟེར་ནི་རེད། སྟོད་ལ་དྭགས་དེང་སང་རྒྱ་གར་གི་མངའ་ཁོངས་ཆགས་བསྡད་ནི། སྔོན་བོད་གི་ས་ཆ་ཡིན་ནི། དེང་སང་ཡིན་རུང་མྱི་དང་མི་རིགས་དང་ཁ་ཚོན་སྐད་དང་བཅས་པ་རིག་གནས་དང་བཅས་པ་ཕལ་ཆེར་ད་མང་ཕྱོགས་སུ་བོད་ཡིན་ན་ཡང་རྒྱལ་ཁོངས་རྒྱ་གར་གི་ས་ཆ་ཆགས་བསྡད་ནི། ལ་དྭགས་གི་ཕྱོགས་དང་འབྲེལ་ཆེ་གི་ཟེར་ནི། པ་ཀི་སི་ཐན་འདི། དེ་གི་དེ་ནས་དེའི་ས་ཆ་གི་བོད་གི་མྱིང་སྟོད་བོད་ཡང་ཟེར་གི། ད་སྟོད་པ་ཡང་ཟེར་གི། བརྡ་དེ་ཉིད་ཟུར་ཆག་ནི་ད་དེར་ཡོང་ནི་རེད་ཟེར་མཁན་ཡང་ཡོད་གི་ད་གསུངས། འོ་ན་བོད་ཅེས་བྱ་བའི་ཚིག་དེའི་དོན་གང་ཡིན་ཟེར་ན། རྣམ་པ་གཅིག་ཏུ་ན་དོན་ཅི་ཡང་བཤད་དུ་མེད་པའི་འདོད་རྒྱལ་ཙམ་ཡིན་པ་ཡང་སྲིད་ཟེར་ནི་རེད། དེ་ན་ད་བོད་ཟེར་རྒྱུའི་དོན་དག་དེ་གང་རེད་ཟེར་ན། གཅིག་བྱས་ན་གོ་དོན་མེད་ནི་འདོད་རྒྱལ་གྱི་ཐ་སྙད་ཙམ་ཡང་ཡིན་ཡང་སྲིད་པ་རེད་ཟེར་ནི། དགེ་འདུན་ཆོས་འཕེལ་གྱི་དེབ་ཐེར་དཀར་པོའི་ནང་བོད་ཟེར་རྒྱུའི་ཐ་སྙད་ཀྱི་ཐོགས་དོན་ན་མཐའ་གཅིག་ཏུ་ཁ་ཚོན་བཅད་ཡོད་ནི་མ་རེད། དེ་ཁ་ཚོན་མ་བཅད་པ་དེ་ངེས་པ་དོན་གྱི་ལོ་རྒྱུས་སྨྲ་བ་དང་ངེས་པ་དོན་གྱི་ཤེས་རབ་ཅན་གྱི་ལོག་ཕྱོགས་རེད་ཟེར་ན། ཆབ་སྲིད་ཚེ་བརྟན་ཕུན་ཚོགས་ཀྱིས་འདི་ཐད་ནས་བསྔགས་བརྗོད་ཡོད་ནི་རེད། ད་འདི་ནས་དགེ་འདུན་ཆོས་འཕེལ་གྱིས་ཆི་ཟིག་གསུང་གི་ཡོད་གི་ཟེར་ན། ད་བོད་ཟེར་གི་འདུག་རྒྱུ་ཐ་སྙད་དེ་གི་ཆ་ཧ་ཅང་རིང་བ་ཟིག་རེད་ཟེར་གོ། དེ་ཟེར་དགོས་རྒྱུ་གི་གཞི་ད་ཆི་ཟིག་གི་སྟེང་ནས་བཤད་ནི་ཡིན་ནི་རེད་ཟེར་གི། ཆོས་འབྱུང་མཁས་པའི་དགའ་སྟོན་གི་ནང་ན། ཆོས་འབྱུང་མཁས་པའི་དགའ་སྟོན་གི་ནང་བོད་གི་གདོད་མའི་ལོ་རྒྱུས་བཤད་ནི་རེད། ད་བཙན་པོའི་རྒྱལ་རབས་གཉའ་ཁྲི་བཙན་པོ་ལ་སོགས་པ་མ་དར་གི་ཡར་སྔོན་གི་གདོད་མའི་ལོ་རྒྱུས། གདོད་མའི་ལོ་རྒྱུས་བཤད་ཁྱེར་འོང་ན་བང་མཛོད་12བཤད་ནི་རེད། བོད་གི་ས་ཆ་དེ་བང་མཛོད་12ཟེར་རྒྱུ་ཟིག་ཡོད་ཟེར་ནི་རེད། བང་མཛོད་12བཤད་ཁྱེར་འོང་དུས། བདུན་པ་མ་སངས་བར་གྱི། མ་སངས་སྤུན་གྱི་དབང་བྱས་ཏེ། ཡུལ་གྱི་མིང་ནི་བོད་ཁ་ཉ་དྲུག་ཟེར་ཟེར་ནི་རེད། དེ་དུས་ནས་བོད་ཟེར་རྒྱུའི་ཐ་སྙད་དེ་ད་དེ་རིང་ནི་ཡོད་གི་བ་དག་ཞིག་ཟེར་ནི་རེད། ཆོས་འབྱུང་མཁས་པའི་དགའ་སྟོན་ནང་། དེས་མི་ཚད་གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོར་བྱོན་པའི་སྐབས་ཀྱི་ཏུན་ཧོང་གི་ཡིག་རྙིང་ནང་ཡང་བོད་ཟེར་རྒྱུའི་ཐ་སྙད་དེ་གཉའ་ཁྲི་བཙན་པོ་བོད་ཁ་གཡག་དྲུག་གི་རྒྱལ་པོར་གཤེགས་སོ་ཟེར་ཡོད་ནི་རེད། དེའི་སོང་དུས་དེའི་ཏུན་ཧོང་གི་ཡིག་རྙིང་ནང་གཉའ་ཁྲི་བཙན་པོའི་དུས་ནས་བོད་ཟེར་རྒྱུའི་ཐ་སྙད་དེ་ཡོད་གསུངས། དེ་རིང་བཤད་ཁྱེར་འོང་དུས་ད་བོད་ཞེས་པའི་ཐ་སྙད་ནི་གནའ་སྔ་མོ་ཟིག་ནས་ཡོད་པ་རེད་ཟེར་རྒྱུ་དེ་ལོ་རྒྱུས་ཀྱི་གཞི་དེ་མོ་ཟིག་གི་ཐོག་ནས་འཛིན་ནི་བཤད་གི་ཡོད་ནི་རེད་ར། དེ་རེད། དེ་ནས་མི་རིགས་གཞན་གྱི་ད་བོ་ཊ་ཟེར་གོ་ནི་ན་ཐུ་བོ་ཟེར་གོ་ན་ད་ཊི་བེ་ཊི་ཟེར་ན་ཆི་ཟིག་ཟེར་ན་དེ་ཐམས་ཅད་པོ་དེ་བོད་རང་གི་བོད་ཟེར་རྒྱུའི་བརྡ་སྐད་དེ་དང་འབྲེལ་ན་ཧ་ར་ཟུར་ཆག་སོང་ནི་ཟིག་རེད་མ་གཏོགས། མི་རིགས་གཞན་པ་ཟིག་གི་གི་ཆ་ག་མྱིང་ཟིག་སུ་ར་གསར་དུ་བཏགས་ན་དེ་རེད་བོད་ཟེར་ནི་ཟིག་ཆགས་འོང་ནི་ཟིག་མ་རེད་ད་གསུངས་གི་ད། དེ་ཡི་ཁྱེར་འོང་དུས་ད་ཡང་ན་ནི་རྗེ་གཉའ་ཁྲི་སོགས་ལ་འོ་དེ་དང་སྤུར་རྒྱལ་ཞེས་འབོད་པ་དེ་ཡང་ད་འོ་དེ་གོང་རྒྱལ། འོ་དེ་སྤུར་རྒྱལ། ཨོ་ཏེ། བོད་དེ། བོད་དེ་དང་ཟེར། ད་བོད་དེ་ཟེར་རྒྱུ་ཨོ་ཏེ་ཡང་བྲིས་ཡོད་ནི་རེད། ཡི་གེ་ལ་ལའི་ནང་། སྤུར་རྒྱལ་ཞེས་འབོད་པ་དེ་ཡང་ཡོངས་གྲགས་ཀྱི་བསམ་འཆར་ལྟར་ན་ཡུལ་གྱི་མིང་རྗེས་ལ་ཐོགས་པ་ལྟར་སྣང་མོད་ཀྱི། འུ་ཅག་གིས་བོད་དེ་དང་སྤུར་རྒྱལ་གྱི་རྒྱལ་རབས་ཟེར་ནས་བཤད་གོ་ནོ་དེ་ནམ་རྒྱུན་ང་ཚོའི་ལོ་རྒྱུས་ཀྱི་ཆི་ཟིག་གོ་ནི་རེད་གོ་ཤེས་བྱ་གི་ནང་ན། ཡུལ་གྱི་མིང་དེ་རྒྱལ་པོ་ཧར་ར་ཐོགས་གོ་ནི་ལྟ་བུ་ཟིག་སྣང་དུ་ཡོད་ནི་རེད་ད། གཅིག་བྱས་ན་རྒྱལ་པོའི་མྱིང་ང་དེ་མོ་ཟིག་འཇོག་ནི་དེ་བོད་ཟེར་ནི་སི་ར་བོད་ཀྱི་ཐོག་ག་ཐོགས་གོ་ནི་ཡིན་གྱི་སྲིད་པ་ཡོད་ནི་རེད། དེ་ཡང་མི་སྲིད་པ་ཟིག་མ་རེད་ཟེར་ན་དེ་མོ་གི་དཔེ་མཚོན་ཡོད་གི་ཨ་ཏག་སོང་ནི་རྒན་ནི་དཔེར་ན། ཅིན་གྱི་རྒྱལ་རྒྱུད་ཀྱིས་བཟུང་བའི་རྒྱ་ནག་གི་ཡུལ་ཀུན་ལ་ཅིན་བྱ་བ་དང་ཟེར་ན། ད་ཅིན་འདི་ཕལ་ཆེར་ཆིན་ཡིན་གྱི་རེད། ད་ཆིན་ཆིན་ཧྲི་ཧོང་གི་ཆིན་ཡིན་གྱི་རེད། རྒྱ་གི་ལོ་རྒྱུས་ཀྱི་ཐོག་ག་ཆིན་སྔ་ཕྱི་གཉིས་ཡོང་ནི་རེད། ད་ཉེ་དུས་མན་ཆང་གི་རྒྱ་ནག་གི་རྒྱལ་ས་བཟུང་ནོ་དེ་ཡང་ཆིན་རེད། ད་ག་ན་ཆིན་ཧྲི་ཧོང་གི་རྒྱལ་ས་བཟུང་ནོ་དེ་ཡང་ཆིན་རེད། ཆིན་རྒྱལ་རབས་ཟེར་ནི་རེད་ད། དེ་གཉིས་ཀྱི་ཆིན་གཉིས་ཀ་འདྲ་ནི་མ་རེད། ཡི་གེ་འདྲ་ནི་མ་རེད་ད། ད་གི་ཆིན་ཧྲི་ཧོང་ཟེར་ནི་རྒྱ་འདི་ད་ལོ་ངོ་སྟོང་ཕྲག་ཆ་ཙིག་གི་ཡར་ནང་རྒྱལ་ཁབ་བདུན་ན་འཐོར་ནི་ད། ཀྲན་གོ་དུས་རབས་ཟེར་ན་དམག་འཁྲུག་གི་དུས་རབས་ཟིག་རྒྱལ་ཁབ་བདུན་པོ་འཁྲུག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 ་ནས་སྔ་བ་ཆིན་ཧྲི་ཧོང་གི་གཅིག་གྱུར་རེད་བཞག་ནི་རེད། ཆིན་ཧྲི་ཧོང་གི་གཅིག་གྱུར་རེད་ནི་ཆིན་རྒྱལ་ཁབ་ཟེར་རྒྱུ་བོ་དེ་བཙུགས་ནི། དེ་ནས་བཟུང་སྟེ་རྒྱ་ནག་གི་གོང་མའི་ལམ་སྲོལ་ཧོང་ཧྲང་ཟེར་རྒྱུའི་ཐ་སྙད་དེ་དེ་ནས་བཏགས་ནས་ཡོང་ནི་རེད། ཆིན་ཧྲི་ཧོང་གི་སྟེང་ནས། དེའི་ཙིག་གི་རྒྱལ་པོ་ཁུར་གི་རུས་ད་ཆིན་རུས་མི་འགྱུར་རྡོ་ཡིན་ཟེར་རྒྱུའི་བཤད་སྲོལ་ཡོད་ནི་རེད། བསྐལ་པའི་བར་དུ་ཆིན་གི་དབང་སྒྱུར་དེ་འགྱུར་རྒྱུ་མེད་ཟེར་ནི་རེད་ད། དེ་དབང་སྒྱུར་བ་གི་ཧམ་སེམས་ཇི་ལྟར་ཆེ་ནའང་ལོ་རྒྱུས་ཀྱི་བསྒྱུར་འགྱུར་ནི་རེད་ར། དེ་རིགས་སོང་དུ་གི་རྒྱལ་པོའི་མྱིང་དུ་རྒྱལ་ཁབ་དེ་བཏགས་ནི་ད་ཆིན་རྒྱལ་རབས་ཟེར་ན་བཏགས་ནི་རེད། དེ་མོ་གི་དཔེ་མཚོན་ན་ཡོད་གི་ཟེར་ན་ཡོད་གི་གསུངས་ནི་རྒན་ནི་ཅི་འདུག་དེའི་མི་ཚད་རྒྱལ་པོ་བྷ་ར་ཏས་བཟུང་བའི་རྒྱ་གར་ཡུལ་ཀུན་ལ་བྷ་ར་ཏ་ཞེས་གྲགས་པ་བཞིན་ནོ། ད་དེ་མོ་ཟིག་ཡང་རྒྱ་གར་ན་ཡོད་ཙི་ད་འདི་གསལ་བོ་ཟིག་མི་ཤེས་ད། བྷ་ར་ཏ་ཟེར་གྱི་རྒྱལ་པོ་བཟུང་ནོ་དེས་བཟུང་ནས་རྒྱ་གར་གི་ཡུལ་ཀུན་ལ་བྷ་ར་ཏ་ཞེས་གྲགས་པ་ཡང་རེད། ད་དགེ་འདུན་ཆོས་འཕེལ་གི་གཅིག་བྱས་ན་རྒྱུ་མཚན་གང་ཡང་མེད་པའི་འདོད་རྒྱལ་ཞིག་ཡིན་སྲིད་གི་ཟེར་འདྲ་བོད་གི་བོད་ཟེར་རྒྱུ་མྱིང་དང་། གཅིག་བྱས་ན་ད་བོད་དེའམ་ཡང་ན་བོད་དེ་གུང་རྒྱལ་སྤུ་དེ་གུང་རྒྱལ་དེ་གི་རྒྱལ་པོའི་མྱིང་གི་དེ་ཡང་བོད་གི་ཐོག་སི་ར་བཏགས་ནི་ཡིན་པའི་སྲིད་པ་ཡང་ཡོད་གི་ཟེར། གཡུང་དྲུང་བོན་རྣམས་ཀྱི་ལྟར་ན། བོན་གྱི་ཡིག་ཆ་གི་ནང་ད་ཆི་ཟིག་གསུང་གི་ཡོད་གི་ཟེར་ན། ཐོག་མར་བོན་གྱི་ཡུལ་ཞེས་གྲགས་པ་ལ་རྗེས་སུ་བོད་ཀྱི་ཡུལ་ཞེས་ཟུར་ཆག་པ་ཡིན་ནོ་ཞེས་ཟེར་རོ། ཐོག་མར་བོད་གི་ས་ཆ་འདི་ཆོས་དར་རྒྱུའི་ནང་ནས་རྒྱ་གར་ནས་སངས་རྒྱས་ཤཱཀྱ་ཐུབ་པའི་ཆོས་ལུགས་དེ་མ་དར་བའི་ཡར་སྔོན་ནས་བོན་གྱི་ཆོས་ལུགས་དེ་ད་བོད་གི་ས་ཆ། ད་དེ་རིང་ཡང་དུས་ཚོད་ཡོལ་སོང་ཟིག་དེ་ཙམ་ཟིག་ཡིན་ད། གི་ཅིག་གི་དེ་ནས་མཚམས་འཇོག་ཟིག་དེ་ནས་ད་ཁྱེད་རྣམ་པ་ཆ་དགུན་ཆོས་ད་དེ་ཆེན་པོ་གི་སྐབས་ཤིག་གོ་ནི་རེད། ཡང་སློབ་གཉེར་གི་ཆི་ཟིག་གོ་ནི་སྒྱུར་སྒང་ནས་འདྲ་ཅི་དོག་གི་ད་ལོ་རྒྱུས་ཡང་གནད་འགག་དེ་ཙམ་མི་ཆེ་གི་བསམ་ན་ཅིག་གི་ཆི་ཟིག་གོ་ནི་རེད་གོ། དཔེ་ཆ་ཅིག་ཅིག་ལྟ་དགོ་ནི་ཆེན་པོ་འདི་མ་ཕེབས་ན་ཡང་དྲག་ནི་རེད་ར། དེ་ནས་ཡང་ཕེབས་ནི་ཆེན་པོ་ཕེབས་ད་གི་ཆི་སང་ཉིན་ནང་ཉིན་མུ་མཐུད་དུ་འདི་རེད་འགྱོ། ད་འདི་མཇུག་འབུད་ཐུབ་མི་ཐུབ་མི་ཤེས་གི། ད་ངས་བལྟས་ན་ད་གང་ལྟར་རྒྱལ་རབས་དེབ་ཐེར་དཀར་པོ་ཁོང་རིགས་བཙན་པོ་མང་སྲོང་གི་སྐབས་ཡར་མར་ཟིག་མེད་གི། ད་གི་མགྱོགས་གི་ད་མཇུག་ཨམ་བུ་འབུ་ཡིན་ནི་ར་ག་ད་ཅུང་ཟད་ཙམ་ཡིན་རུང་ཡོད་ནོ་དུ་བཤད་པ་དལ་མོ་ཟིག་ཡིན། ད་འགྱོ་ཐུབ་དེ་ཙིག་གི་དུ་ཙིག་གི་ཟིན་འགྲིག་གི་དུ་བསམ་ནས་ད་གི་སང་ཉིན་ནང་ཉིན་ཆེན་མོ་དུ། ད་ཁ་སང་གི་མཚམས་ཀྱི་བོད་ཅེས་པའི་ད་དོན་ཚིག་དེའི་དོན་དེའི་ནང་ཡོད་གི་ལ། གཡུང་དྲུང་བོན་རྣམས་ཀྱི་ལྟར་ན་ཟེར་ཡ། གཡུང་དྲུང་བོན་རྣམས་ཀྱི་ལྟར་ན། ཐོག་མར་བོན་གྱི་ཡུལ་ཞེས་གྲགས་པ་ལ་རྗེས་སུ་བོད་ཀྱི་ཡུལ་ཞེས་ཟུར་ཆག་པ་ཡིན་ནོ་ཞེས་ཟེར་རོ། ད་ང་ཚོས་གི་ཆི་ཆ་ཟིག་གོ་ནི་རེད། ད་ད་ལྟ་ཆོལ་ཁ་གསུམ་གྱིས་བསྡུས་པའི་མདོ་དབུས་མཐོ་སྒང་འདི་བོད་ཀྱི་ཚིག་འདི་ད་ག་དུས་བྱུང་བ་རེད། ཇི་ལྟར་བྱུང་བ་རེད། དེའི་དོན་ན་ཐག་གཅོད་ཡོད་གི། གཡུང་དྲུང་བོན་གྱི་བཤད་ཚུལ་ལྟར་ན། ཐོག་མར་གི་ཆིག་གི་ས་ཆ་འདི་མྱིང་བོན་ཟེར་ནི་རེད། གང་རེད་ཟེར་ན་ད་བོན་གྱི་ཆོས་ལུགས་འདི་ཧ་ཅང་གི་ལོ་རྒྱུས་རིང་བ་རེད། དེའི་སོགས་གི་ན་རྒྱ་གར་ནས་སྟོན་པ་ཤཱཀྱ་ཐུབ་པའི་ཆོས་ཀྱི་རྒྱུན་འདི་བོད་ཁ་བ་གངས་ཅན་གྱི་ཡུལ་ར་མ་ཐོན་པའི་ཡར་སྔོན་ནས་གཡུང་དྲུང་བོན་གྱི་ཆོས་ལུགས་དེ་བོད་ཀྱི་ཡུལ་ར་དར་ནས་ལོ་རྒྱུས་ཀྱི་རྒྱུན་འདི་ཧ་ཅང་རིང་བ་རེད། དེའི་དོན་ན་སྔ་མོ་སྔ་མོ་ས་ཆ་འདི་མྱིང་བོན་ཟེར་ནི་རེད་ད། དེའི་རྗེས་སུ་བོད་ཟེར་ནི་ད་ཐ་སྙད་ད་ར་ཟུར་ཆག་སོང་ནི་རེད་ཟེར་ནི་དེ་མོ་གི་བཤད་སྟངས་ཟིག་དེ་མོ་གི་བཤད་ཚུལ་ཟིག་ཡོད་གི་ཟེར་ནི། ད་འདི་ནས་འདོད་ཚུལ་ཁ་ཅིག་མང་ང་ཟིག་ཟེར་ཡོང་གོ། བོད་དང་བོན་གཉིས་དོན་གཅིག་པོ་བྱ་བ་འདི་ངེས་པར་བཞད་གད་སློང་བའི་གཏམ་དུ་སྣང་མོད་ཀྱི་ཅུང་ཟད་ཅིག་བསམ་དགོས་པ་ཡིན་ཏེ། བོད་ཟེར་ནོ་དེ་བོན་ཞེས་པའི་ཚིག་འདི་ནས་སི་ར་འགྱུར་སོང་ནི་རེད། བོད་དང་བོན་གཉིས་ཀ་དོན་གཅིག་ཡིན་ཟེར་ན། ལ་ལ་ཟིག་གི་གད་མོ་ཤོར་གྱི་རེད་ཟེར་མཁན་ཡོད་ན་ཐང་། ཧ་ར་བལྟས་ན་གད་ཤོར་གྱི་ལྟ་བུ་ཟིག་རེད་ད། འོན་ཀྱང་འདི་ཡང་འདང་རྒྱག་རྒྱུ་རྩ་བ་ཉིད་ནས་མེད་ནི་ཟིག་མ་རེད་དག་སོང་ནི་རེད་ད། ཅུང་ཟད་བསམ་དགོས་པ་ཡང་ཡིན་ཏེ། དེ་ཡང་རྗེ་གནམ་རི་སྲོང་བཙན་ཡན་ཆོད་ལ། འདི་ཡུལ་གང་བོ་ན་གཡུང་དྲུང་བོན་གྱི་ཆོས་ལུགས་འབའ་ཞིག་དར་བས་མིང་དེ་ལྟར་གྲགས་ཀྱང་ཡ་མཚན་གྱི་ཆེར་མེད་ལ། སྲོང་བཙན་སྒམ་པོའི་ཕ་གཡོག་གནམ་རི་སྲོང་བཙན་ཡར་ནང་ང་ བོད་ཀྱི་ས་ཆ་འདིའི་ཆོས་ལུགས་གཙོ་བོ་དར་རྒྱུ་གཡུང་དྲུང་བོན་དར་ནི་རེད། དེ་དར་དུས་ན་བོད་ད་མིང་གཡུང་དྲུང་བོན་གྱི་བོད་ཀྱི་ས་ཆ་འདི་དང་པོ་བོན་ཟེར་ནས་ཐ་སྙད་དུ་གྲགས་བཞག་ཡོད་རུང་འཇིག་རྟེན་ནས་དཔེ་མི་སྲིད་པ་ད་དེ་མོ་གི་ཆོས་ཉིད་དུ་མེད་པ་ཟིག་མ་རེད་ད་གསུངས་ནི་རེད། རྒྱ་ནག་པ་རྣམས་སྔོན་དུས་སུ་བོད་ཡུལ་ལ་ཧོན་གྱི་ཡུལ་ཞེས་འབོད་པ་ཡང་བོན་གྱི་བྱ་བའི་སྒྲ་དང་ཉེ་བས་སོ། དེར་མ་ཟད་གཉིས་ཐ་སྙད་ལ་རྗེས་འཇུག་གི་ད་ན་གཉིས་ཕན་ཚུན་བརྗེ་བའང་ཤིན་ཏུ་མང་སྟེ། དཔེར་ན། བཙན་པོ་དང་བཙད་པོ། ཆེན་པོ་དང་ཆུ་པོ་སོགས་རེས་མོས་སུ་བྲིས་པ་བཞིན་བོན་དང་བོད་གཉིས་ཀ་ཡང་ཕན་ཚུན་བརྗེ་སྲིད་པས་སོ། སོག་ཡུལ་འགར་ཡང་བོན་ལུགས་བྱེད་པ་དག་ལ་བོད་དམ་པོ་ཞེས་ཐ་སྙད་ཆགས་པ་ཡང་འདུག། ད་ལྟའི་རྒྱུ་མཚན་གསུམ་བཤད་གོ་གི་ད། བོན་ན་ཆེས་སྔ་མོའི་དུས་སུ་ས་ཆ་འདི་མིང་བོན་ཟེར་ནི། རྗེས་སུ་ཐ་སྙད་དུ་ཚིག་ཏུ་འགྱུར་ནི་བོད་ཟེར་ནི་སྲིད་པ་ཡོད་གི་གསུངས་ནི་རེད་མ་གཏོགས་དགེ་འདུན་ཆོས་འཕེལ་གི་དེ་རེད་ཟེར་ཐག་བཅད་ནི་མ་རེད་ཟེར། དེ་གི་བཤད་སྟངས་དེ་ཡང་ཁིར་གི་ནང་བཤད་སྟངས་དེའི་ནང་ན་གཏན་ཚིགས་ཟིག་ཡོད་གི་ད་གསུངས་ནི་རེད། གཏན་ཚིགས་གཅིག་ཆི་ཟིག་རེད་ཟེར་ན། སྤྱིར་བཏང་གནའ་ཡིག་གི་ནང་རྗེས་འཇུག་གི་ད་དང་ན་གཉིས་ཀ་ཕན་ཚུན་བརྗེ་བའི་སྐབས་མང་གི་ཟེར་ནི་རེད། བཙན་པོ་ཟེར་ནི་བྲིས་དུས་ན་བཙད་པོ་ཟེར་བྲིས་བཞག་གོ་ས་ཡིག་རྙིང་གི་ནང་ན་ཡོད་གི་ཟེར་ནི་རེད། དེས་མི་ཚད་ཆེན་པོ་གི་གཅིག་གི་ཕོན་པོ་ཟེར་ར་ཅང་བཞག་ནས་ཆེན་པོ་ཆེན་པོ་བྲིས་ནོ་དེ་ཡང་ཆུ་པོ་ཟེར་ནི་རེས་མོས་སུ་འབྲི་རྒྱུ་ཡོད་གི་ཟེར། བཙན་པོ་དང་ཆུ་པོ་ཟེར་ནི་ད་བཙན་པོ་དང་བཙད་པོ་གཉིས་ཀ་ཕན་ཚུན་བརྗེ་རུང་ལ། ཆེན་པོ་དང་ཆུ་པོ་གཉིས་ཀ་ཕན་ཚུན་བརྗེ་བའི་སྐབས་ཡོད་ན་བོན་དང་བོད་གཉིས་ཀ་ཡང་རྗེས་འཇུག་ཕན་ཚུན་དེ་ཡིན་ན་ཧ་ར་བརྗེ་བཞག་ན་དེ་མི་སྲིད་པ་ཟིག་མ་རེད་ཟེར། དེས་མི་ཚད་ཆེས་རྒྱ་ནག་གི་བོད་ད་ཆེས་གནའ་བོའི་དུས་སུ་ཕོན་ཟེར་འབོད་གི་ཟེར་ཡོད་གི་ད་འདི་ཆི་ཟིག་མི་ཤེས་ང་། དེ་གི་ཕོན་ཟེར་འབོད་གི་ད་འདི་ཡང་བོན་ཟེར་རྒྱུ་བོ་ད་ཐ་སྙད་འདྲ་གི། དེ་གཉིས་ཀ་སྣ་ཁ་གཉིས་རེད། གསུམ་པ་སོག་ཡུལ་གི་ས་ཆ་ནས་བོན་ལུགས་ཀྱི་ཆོ་ག་བྱེད་པ་ལ་བོད་དམ་པོ་ཟེར་ནི་ཐ་སྙད་དེ་མོ་གི་འབོད་སྟངས་ཡང་ཡོད་གི་ད་གསུངས་ནི་རེད། རེད་དེ་ད་འགའ་ཞིག་ཟིག་གི་འདི་གི་གཉིས་ཀྱི་གསུང་ཚུལ་དེ་ད་རེད་ཡ། ཁྱད་པར་འདུག་ཟེར་ཏེ་འོག་ནས་བཤད། འོན་ཀྱང་ཁ་ཆེའི་ཡུལ་དུ་དར་རྒྱ་ཆེ་བའི་དབྱི་སི་ལམ་གྱི་ཆོས་ལུགས་ལ་ཁ་ཆེའི་ཆོས་ཞེས་གྲགས་པ་བཞིན་དུ། བོད་ཀྱི་ཡུལ་ན་གཤེན་རབ་ཀྱི་ཆོས་དར་བའི་རྒྱུ་མཚན་གྱིས་ཡུལ་གྱི་མིང་ཆོས་ལ་ཕར་ཐོགས་པ་ཡིན་ནམ། ཆོས་ཀྱི་མིང་ཚུར་ལ་བཏགས་པ་ཡིན་སོགས་ནི་ལོ་2000་ལོན་པའི་རྒན་པོ་འདྲ་ཡོད་ན་དྲི་བར་གཟབ་མོ་གཞན་སུ་ཞིག་གིས་ཤེས་པར་ནུས་ཟེར། ད་དཔེ་འཇོག་པ་ཡིན་ན་ཁ་ཆེའི་ཡུལ་དུ་དར་རྒྱ་ཆེ་བའི་དབྱི་སི་ལམ་གྱི་ཆོས་ལུགས་ཟེར་དུས། མུ་སི་ལམ་གྱི་ཆོས་ལུགས་ཟེར་ན་ཆོག་གོ། ད་དབྱི་སི་ལམ་གྱི་ཆོས་ལུགས་འདི་དེང་སང་གི་ཆེས་ཁ་སྐད་ཀྱི་བཤད་ཚིག་གི་ཧུ་ཧུ་གི་ཆོས་ལུགས་འདི་རྒྱ་གར་ཧ་ར་དར་རྒྱུ་ད་བོད་ནང་སི་ར་དར་རྒྱུ་འདི་ད་བོད་ནང་སི་ར་དར་དུས་ད་ཁི་ཤི་མིར་གྱི་ས་ཆ་པ་ཀི་སི་ཐན་གྱི་ས་ཆ་དུ་བརྒྱུད་ནས་ཡོང་ནི་རེད། དེ་མྱིང་བོད་ཆ་གི་གནའ་ནས་ཁ་ཆེ་ཟེར་འབོད་ནི་རེད་ར། དུ་འབོད་ནི་གི་དེ་ཆོས་ལུགས་དེ་མྱིང་ཁ་ཆེ་ཆོས་ལུགས་ཟེར་ནི་ཡུལ་གྱི་མིང་དུ་ཆོས་ལུགས་བཏགས་བཞག་ཟེར། དེ་དུས་ད་བོད་ཀྱི་ཡུལ་ན་གཤེན་རབ་ཀྱི་ཆོས་དར་བའི་རྒྱུ་མཚན་གྱིས་ཡང་ཡུལ་གྱི་མིང་ཆོས་ལ་མ་ཐོགས་པ་ཆོས་ཀྱི་མིང་ཡུལ་ལ་ཐོགས་པ་ཡང་སྲིད་པ་ཡོད་གི་ཟེར། རེད་ད་དོན་དག་དེ་མོ་ཟིག་ཆི་མོ་ཟིག་ཡིན། ལོ་2000་ལོན་ནས་ལོ་ལོན་ཟིག་ཡོད་ཁ་ཡིན་ན་གི་ཆི་ཟིག་དྲིས་ན་བ་གི་ད་ད་ནི་མེད་གི། ད་གི་ད་དེ་བཤད་པ་རྒྱ་ཡོད་མ་གི་ཟེར། ཁ་སང་གི་ཆི་ཟིག་རྒྱུ་ལོ་རྒྱུས་ད་སྒྱུ་རྩལ་གཉིས་ཀ་འདྲ་ནི་མ་རེད་ཟེར། ལོ་རྒྱུས་ཟེར་གི་འདུག་རྒྱུ་དེ་དཔང་རྟགས་ཀྱི་སྒོ་ནས་བཤད་དགོས་རྒྱུ་ཟིག་རེད་མ་གཏོགས་རིགས་ལམ་འདྲ་གོ་བ་གི་ལོ་རྒྱུས་འདི་དཔང་རྟགས་ཆ་ག་རེ་རེ་རེ་ནས་གཟབ་སོང་ནས་བཤད་རྒྱུ་མང་བ་ནི་རེད་ར། འོན་ཀྱང་དགེ་འདུན་ཆོས་འཕེལ་གྱི་སྒྲ་རིག་པའི་གཏན་ཚིགས་ཀྱི་ཐོག་ནས། ད་ལྟའི་བཤད་སྟངས་འདི་ནི་གི་སྲིད་པ་ཟིག་ཡོད་གི་ཟེར། རེད་དེ་ད་ལ་ལ་ཟིག་གི་བོན་ཟེར་ནོ་དེ་སི་ར་བོད་ཐོག་ནས་ཡིན་གྱི་སྲིད་པ་དེ་ཆུང་གི་ཟེར་གོ་ནི་རེད། ལོ་རྒྱུས་སྨྲ་བ་ལ་ལས། རྒྱུ་མཚན་ཆི་ཟིག་རེད་ཟེར་ན། ཆི་ཟེར་ན་བཙན་པོ་གཉའ་ཁྲིའི་དུས་རབས་ནས། ད་བོད་གི་ལོ་རྒྱུས་ད་གི་ཅིག་གི་དེང་སང་གི་ད་བོན་གྱི་ལོ་རྒྱུས་སྨྲ་བ་ཁ་ཤས་གི་ད་བོན་གི་ལོ་རྒྱུས་ད་ཧ་ཅང་ཐག་རིང་པོ། ལོ་ངོ་སྟོང་ཚོ་གསུམ་བཞི་ཡིན་ན་དེའི་སྔོན་ནས་བོད་དང་འབྲེལ་བ་ཡོད་ནི་དེ་མོ་གསུང་མཁན་ཡང་ཡོད་གི། ད་རེད། ལ་ལ་ཟིག་གི་བོན་གི་ལོ་རྒྱུས་འདི་རྒྱལ་པོ་གཉའ་ཁྲི་ནས་བཟུང་སྟེ་ད་བོན་གི་ཆོས་ལུགས་འདི་ཡར་ཀླུང་གི་ཕྱོགས་སི་ར་དར་ནི་རེད་ཟེར་མཁན་ཡང་ཡོད་གི། ད་དེའི་མི་ཚད་ད་ཨོ་རེད་ཡ། ད་དེ་ཡིན་ནི་ཡོད་གི་རེད་དེ། གནའ་གི་ཏུན་ཧོང་གི་ཡིག་རྙིང་གི་ནང་བཤད་ཚུལ་ལྟ་རྒྱུ་ཟིག་གི་རྒྱལ་པོ་གཉའ་ཁྲིའི་དུས་ནས་བོད་ཟེར་རྒྱུ་དང་བོན་ཟེར་རྒྱུའི་ཐ་སྙད་དུ་སོ་སོ་ཡི་སྤྱོད་གི་ཡོད་གི་ཟེར། བོན་ཟེར་ནི་ཁིར་ཀ་ཆོས་གི་གཉིས་གི་བོན་ཤེས་པ་ཅན་12་ལ་སོགས་པ། བོན་གི་གཙུག་ལག་ཤེས་མཁན་གི་མྱི་བོན་ཟེར་ནི་སྤྱོད་རྒྱུ་དང་། རྒྱལ་ཁབ་བོད་ཟེར་ནི་ཐ་སྙད་སྤྱོད་རྒྱུ་དེ་རྒྱལ་པོ་གཉའ་ཁྲིའི་དུས་ནས་ཁ་ཁ་ཡི་ཚར་ཟིག། དེའི་ཁ་ཁ་ཡི་ཚར་དུས་བོན་གི་ཆོས་ལུགས་འདི་དང་པོ་ས་ཆ་འདི་དར་བའི་ནི་མ་དར་བའི་སྔོན་ནས་བོད་ཅེས་པའི་ཐ་སྙད་ཕལ་ཆེར་གྲགས་ཚར་ཡོད་གི། དེ་ཡི་ཙི་གི་བོན་དང་བོད་གཉིས་ཀ་ཕན་ཚུན་ན་འདྲེས་ནས་སྲིད་པ་དེ་ཕལ་ཆེར་མེད་གི་ཟེར་མཁན་ཡོད་གི། གཅིག་རེད། གཉིས་ནས་བཙན་པོ་དང་བཙད་པོ། ཆེན་པོ་དང་ཆུ་པོ་སོགས་ཡི་གེ་འདི་རིགས་ནི་བྲིས་ཡོད་ནི་བདེན་པ་རེད། ཏུན་ཧོང་གི་ཡིག་རྙིང་དང་གནའ་ཡིག་གི་ནང་མང་གི། ད་གནའ་ཡིག་ཟིག་གི་ནང་བོན་དང་བོད་གཉིས་ཀ་གི་འདི་ད་ན་གཉིས་ཀ་ཕན་ཚུན་ན་ཡི་གེ་ནོར་ནི་བྲིས་ནི་ཟིག་རྩ་བ་ཉིད་ནས་མེད་གི། དེ་མེད་དུས་ཡང་འདིའི་རིགས་འགྲེ་དེ་དུས་ཐོག་བསྒྱུར་སྲིད་པ་མ་རེད་ཟེར་མཁན་ཡང་ཡོད་ནི་རེད་ར། དེའི་སོང་ཙི་གི་སུ་ཞིག་གིས་ཤེས་པར་ནུས། ནང་གསེས་ཀྱི་ཡུལ་རྣམས་ལས་དབུས་དང་། འོ་དེ་རེད་ད། ད་དེའི་སོང་ཙི་གི་ད་གི་ནི་དགེ་འདུན་ཆོས་འཕེལ་གི་འདི་ནས་ཆི་གསུང་གི་ཡོད་གི་ཟེར་ཙི་གི་བོད་ཀྱི་ཐ་སྙད་གོ་དོན་དེ་བཤད་སྟངས་ཆ་ཙིག་ཡོད་གི་ཟེར་ནི་རེད། ད་དེའི་ནང་ནས་རྒྱ་གར་གི་བོ་ཊ་ཟེར་གི་འདུག་ནོ། ད་རྒྱ་ནག་གི་ཐུ་བོ་ཟེར་གོ་ནོ། ད་དེ་བཞིན་དུ་ད་མི་རིགས་གཞན་དང་གཞན་གི་གི་ཆི་ཐོག་མྱིང་ཟིག་སྣ་ཚོགས་ཟིག་བོད་གི་ཐོག་མི་རིགས་འདི་འབོད་སྟངས་ཡོད་གི། ད་དེའི་འབོད་སྟངས་དེ་ཐམས་ཅད་པོ་དང་བོ་ང་ཚོ་ལ་བོད་ཅེས་པའི་སྐད་ཆ་དེ་ཡོད་ནི་དེའི་རྨང་གཞི་གི་ཐོག་ནས་ཁོ་ཚོའི་སྐད་ཆའི་ཐོག་ཧ་ར་ཆགས་པ་ཡིན་པ་མ་གཏོགས། མི་རིགས་གཞན་པ་ཟིག་གི་སྐད་ཆ་གི་ཆ་མྱིང་བཏགས་ནས་ཐང་ནས་སུ་ར་ཡོང་ནི་མ་རེད་ཟེར་ན་ད་གཏན་འཁེལ་གཅིག་ཡིན་ནི་རེད་ར། དེའི་དུས་ད་ཆི་ཟིག་ཐག་ཆོད་སོང་ནི་རེད་ཟེར་ན། བོད་ཅེས་པའི་ཐ་སྙད་འདི་བོད་རང་གི་ས་ནས་ཆེས་གནའ་བོའི་དུས་ནས་གུར་ཆ་གྲགས་ནི་ཟིག་ཡིན་པ་གཏན་འཁེལ་རེད་ཟེར་ནི་རེད། ད་གུར་ཆ་གྲགས་ནི་ཟིག་འདུག་གུར་ཆ་ཆི་ཟིག་གྲགས་ནི་ཡིན་ནི་རེད་ཟེར་ན། གྲགས་ནི་རེད་ཟེར་ན། ད་དགེ་འདུན་ཆོས་འཕེལ་གི་གཡུང་དྲུང་བོན་གྱི་བཤད་ཚུལ་གི་གྲགས་སྟངས་གཅིག་ད། དེ་ནས་ད་རྒྱལ་པོའི་མྱིང་འོ་དེ་གུང་རྒྱལ་རམ་འོ་དེ་གུང་རྒྱལ་ལ་སོགས་པའི་ཐོག་ནས་སུ་ར་བཏགས་ནི་ཨེ་ཡིན་ན་ཟེར་ན། བཤད་པ་གཉིས་འདིའི་ཐོག་ཐོན་ནོ། ད་གི་གི་གཉིས་ཀྱིས་ད་ད་རུང་བཤད་ཚུལ་ཟིག་ཆི་ཟིག་ཡོད་ནི་རེད་ཟེར་ན། བོད་ཟེར་གི་འདུག་རྒྱུ་དེ་སྤྱིར་བཏང་ཞིང་མ་འབྲོག་ཟེར་ན་ཆོག་གི། ད་རོང་བ་ངོ་མ་ཡོང་མིན་ནི། འབྲོག་པ་ངོ་མ་ཡོང་མིན་ནི། ཞིང་ལས་གི་འདུག་ནི་ཅན་པོ། ད་ངི་ཆི་གི་ཕ་ཡུལ་ཅན་པོ་ཨ་ལ་དེའི་མྱིང་རེད་ཟེར་མཁན་ཡང་ཡོད་ནི་རེད། ད་གང་རེད་ཟེར་ན། འབྲོག་ནི་ད་འབྲོག་ལས་རྐྱང་བ་ལས་མཁན་བོད་གི་གནའ་བོའི་ཐ་སྙད་གི་ནང་། རོང་ཟེར་དུས་ད་ས་ཞིང་འདི་དག་དང་ནི་མ་ནི་ནགས་ཚལ་ཤིན་ཏུ་སྟུག་པོ། ས་རོང་བཙན་ས་ན་ཡོད་ནི་ཅན་པོ་ད། བོད་ཟེར་ནོ་དེ་ཞིང་ལས་ཡིན་མཁན་གི་ཆེས་གནའ་བོའི་དུས་བ་དེའི་ཐ་སྙད་དང་འཇུག་རྒྱུའི་བཤད་སྟངས། དེའི་ཟིག་གི་ན་ཡར་ཀླུང་གི་དུས། བོད་གི་བཙན་པོའི་དུས་རབས་སྔ་མ་སྔ་མ་གི་སྐབས་ཡར་ཀླུང་ནས་རྒྱལ་ས་ཡིན་ནི་ད་དེང་སང་གི་ད་འཁྱོངས་རྒྱུ་ད་དེའི་ས་ཆ་ན་བསྡད་སྡོད་དུས་དེ་བོད་གི་ཞིང་ལས་གི་དབུགས་སོགས་ནས་ཞིང་ལས་གི་ལྟེ་གནས་རེད་ཟེར། ཞིང་ལས་ཤིན་ཏུ་དར་ས་རེད་ཟེར། དེ་གི་ཐང་ཐོག་མ་དེ་ཆི་གི་མྱིང་བོད་ཟེར་ནི་ད་གཞུག་ནས་ད་བོད་ཟེར་རྒྱུ་བོ་དེ་ཁ་བ་གངས་ཅན་ཆ་ཚང་བ་དེ་རིགས་ཐོགས་སོང་ནི་རེད་ཟེར་ནི་དེ་རིགས་བཤད་སྟངས་གཅིག་ཡོད་ནི་རེད། དེའི་བཤད་སྟངས་དེ་ཡང་མཐའ་གཅིག་ཏུ་རེད་ཟེར་ཐག་བཅད་དཀའ་མོ་རེད་དེ། སྲིད་པ་ཡང་ཡོད་གི་ཟེར་བ། གང་རེད་ཟེར་ན། ཉེ་བའི་དུས་སུ་གནའ་གི་ལྷ་སའི་བོད་གི་གཞུང་ཡིག་གི་ནང་བོད་འབྲོག་ས་མཚམས་ཟེར་ནི་བྲིས་ཡོད་ས་འདྲ་འདྲ། རོང་བོད་ས་མཚམས་ཟེར་བོ་འདི་ན་འདྲ། བོད་འབྲོག་མི་སེར་ཟེར་བོ་འདི་ན་འདྲ། འདི་མོ་གཞུང་ཡིག་གི་ནང་དེ་མོ་ཐ་སྙད་མང་གི་ཟེར། བོད་གི་རོགས་པ་འབྲོག་བོད་དང་འབྲོག་གཉིས་ཀ། རོང་དང་བོད་གཉིས་ཀ་དེ་རིགས་སྦྱར་ནི་ད། བོད་ཟེར་རྒྱུ་དེ་ནགས་རོང་ཤིན་ཏུ་མཐུག་ས་གི་ཞིང་བཏབ་ན་མ་ཟད། ནགས་རོང་ཤིན་ཏུ་མཐུག་སའང་མ་ཡིན་པ། འབྲོག་ལས་རྐྱང་བ་རོལ་ནི་འདུག་མཁན་ཡང་མ་ཡིན་པ། དེའི་བར་ནས་ཞིང་རྨོ་ནི་འདུག་མཁན་གི་དང་པོ་ཐ་སྙད་དེ་དེ་མོ་ཟིག་གི་དོན་ན་འཇུག་ནི་རེད་ཟེར་ནི་བཤད་སྲོལ་ཡང་ཡོད་གི་ཟེར། དེའི་བཤད་སྲོལ་དེ་ཡང་ད་ལྟའི་བོད་འབྲོག་མི་སེར་ཟེར་གོ་ནི་ན་འདྲ། ཅིག་བོད་རོང་ས་མཚམས་ཟེར་གོ་ནི་ན་འདྲ། འདི་མོ་གི་ཐ་སྙད་དེ་དུས་ཉེ་དུས་བར་དུ་ཆགས་བསྡད་ཡོད་དུས་དེ་ཡང་འདང་རྒྱག་ས་ཟིག་ཡོད་གི་ཟེར་ནི་རེད། ད་ལ་ལ་ཟིག་གི་དེ་ཡིན་རྒྱུ་མ་རེད། ཏུན་ཧོང་གི་ཡིག་རྙིང་ནང་ད་དཔེ་འཇོག་ན་རྒྱལ་པོ་གནམ་རི་སྲོང་བཙན་གི་སྐབས་ཁྱུང་པོ་སྤུང་སད་རྩེ་གི་དེང་སང་གི་གཙང་དུ་མངའ་ཁོངས་ཟེར་ར་འདུག་དུས། ཏུན་ཧོང་གི་ཡིག་རྙིང་ནང་གཙང་བོད་ཟེར་ནི་ཐ་སྙད་དེ་བེད་སྤྱོད་བཏང་བཞག་གོ་གི་ཟེར། དེའི་དུས་ད་དེའི་དུས་ནས་གཙང་གི་ཕྱོགས་ཡང་ཧར་བོད་ཟེར་ནི་ཐ་སྙད་དེ་ཆགས་ཚར་ཟིག་ད་ཆགས་ཚར་དུས་དེ་ཡར་ཀླུང་གི་ས་ཆ་གི་ཞིང་ལས་ཡོང་མཁན་ཙམ་གི་མྱིང་ཡིན་རྒྱུ་མ་རེད་ཟེར་དོགས་སློང་ཡོང་མཁན་ཡོད་ནི་རེད། རེད་ད། དེའི་སྐབས་སུ་གཙང་གི་ས་ཆ་འདིའང་ཞིང་ལས་ཤིན་ཏུ་དར་ས་གནས་ཡིན་དུས་ཏུན་ཧོང་གི་ནང་གཙང་བོད་ཟེར་ནི་བྲིས་ནོ་དེ། ཞིང་ལས་བྱེད་མཁན་གི་མྱིང་བོད་ཟེར་ནི་ཐ་སྙད་བཏགས་ནོ་སྒྲུབ་བྱེད་མ་གཏོགས་གནོད་བྱེད་དུ་མི་འགྱུར་གི་ཟེར། ཁྱད་པར་ཚུལ་བསྟན་ཕུན་ཚོགས་པོ་དེ་རིགས་དེ་ཆི་ཟིག་ནི་ལན་རྒྱག་གི་ཡོད་གི། ད་གཅིག་རེད། དེ་བཤད་སྟངས་གཅིག་རེད། དེ་གི་ཡང་བོད་ཟེར་ནི་གོ་དོན་ན་བཤད་ཚུལ་གཅིག་ཡོད་ནི་རེད། བོད་ཟེར་ནོ་ད་འབོད་ཟེར་ནི་དོན་རེད་ཟེར་གོ་ནི། འབོད་པ། གཅིག་གིས་གཅིག་ལ་སྐད་རྒྱག་ནི་འབོད་རྒྱུ། འབོད་རྒྱུ་བོ་ད་རིམ་པས་རིམ་པས་འགྱུར་སོང་ནི་བོད་ཟེར་ནི་ཆགས་སོང་ནི་རེད། རྒྱུ་མཚན་གང་རེད་ཟེར་ན། ཆེས་གནའ་བོའི་དུས་འམ་མཚོ་བོད་མཐོ་སྒང་འདི་ནས་ད་གི་ཆ་ག་མྱི་གྲངས་ཉུང་ནི་ད་འབྲོག་ལས་འཚོ་བ་རོལ་ནི་བསྡད་དུས་ན། ད་རྩྭ་ཆག་ཆི་ཟིག་ཡིན་འཛོམས་ན་དེ་འགྱོ་རྒྱུ་མ་གཏོགས་རིགས་རིགས་ཡིན་ནི་གྲོང་ཚོ་གི་རྣམ་པ་ཡིན་འདུག་མ་ཐུབ་ཟེར་ཟེར། རིགས་རིགས་ཡིན་གྲོང་ཚོ་གི་རྣམ་པ་ཡིན་འདུག་མ་ཐུབ་དུས་ད་འབྲོག་ལས་ནི་ཧ་ར་སོང་ཙིག་རི་བསྡད་དུས་ན། གི་ཡིན་བཞག་ན་ཁྱིམ་ཚང་ཁྱིམ་མཚེས་ཚང་གི་གོ་ས་གི་མཚམས་དེ་ནས་མ་གཏོགས་ད་ཧར་རང་འགྱོ་ཕོད་ནི་མ་རེད་ཟེར། གང་རེད་ཟེར་ན་གཅན་གཟན་རི་དྭགས་གི་ཉེན་ཁ། ཆོམ་རྐུན་གི་འཇིགས་པ་དེ་ཡོད་དུས་གཅིག་གིས་གཅིག་ག་གི་ཡིན་ན་གོ་ས་གི་མཚམས་ན་བསྡད་ཙིག་ད་གི་ད་དགྲ་ཇག་ཆོམ་རྐུན་ཆི་ཟིག་ཡོད་ན་གི་ཡིན་ན་ཆི་ཡིན་ན་འུ་གི་བསྡད་ནི་གི་དེའི་འཚོ་བ་དེ་དེར་ཡིན་འབོད་རྒྱུ་དགའ་གི་ཟེར་ན། འབོད་མཁན་འགྲོ་ཟེར་ན་ནི་འདྲ། ད་དེ་གི་འབོད་པ་ཟེར་ནོ་སྒྲ་དེ་རིམ་པས་རིམ་པས་བོད་པ་ཟེར་ནི་ཆགས་སོང་ཟེར་ན། དེ་མོ་གི་བཤད་སྟངས་ཡང་ཡོད་གི་ཟེར་ནི། དེའི་བཤད་ཚུལ་དེ་ཚོ་ཕལ་ཆེར་ཁུངས་བཙན་རེད། ཆེན་པོ་རྒྱ་ཡིག་གི་ཡིག་ཆ་དེ་ཚོ་ཐོག་ག་ཏོ་གོ་དོ་ས་ཚིག་གི་ཡོད་གི་ད། དེ་མོ་རེད། ད་ད་གང་ལྟར་འུ་ཅག་གིས་བུམ་པ་མི་རྟག་པ་ཡིན་མིན་ལྟ་བུ་ཟིག་བྱས་ན། ཕྱིའི་རྟགས་ཀྱིས་ཁོ་མི་རྟག་པ་ཡིན་པའི་རང་བཞིན་དུ་གསལ་བོ་ཡོད་ལྟ་ན་འབེབས་ས་འགྱོ་ནི་རེད་ར། ལོ་རྒྱུས་ཟེར་གི་འདུག་རྒྱུ་དེ་མྱིང་འདི་དང་མ་ཆི་ཟིག་ཐོགས་སོང་ཐོགས་འོང་ནི་ཡིན་ན་ཟེར་ནོ་དེ་འུ་ཅག་འདི་མོ་གི་ཐག་ཆོད་གི་